Hello, welcome back to my channel. ཨ་ནི་ངེད་ཀྱི་མིང་ལ་ཆུ་བཟང་ཡིན། ཨ་ནི་ངེད་ཀྱི་ཅེ་ནལ་མིང་ལ་ཆུ་བཟང་95་vlog རེད། So ཨ་ནི་དེ་རིང་གི་བརྙན་ཐུང་དེ་ག་རེ་ལབ་ན། ཨ་ནི་དེ་རིང་གི་བརྙན་ཐུང་དེ་ང་ཚོ་བིར་ནས་ང་དེ་ཚ་བིར་ར་ད་བིར་ལི་ལི་ཚོགས་པ། ཨ་ནི་དེ་ནས་མར་བུམ་ཐང་ལ་འགྲོ་ཡ། བུམ་ཐང་གི་ཅིག་གཞིས་ཆགས་གསར་པ་ཞིག་ཡོད་ལ་ཟེར། ད་ནི་བོད་ལས་འགུལ་འདྲ་བོ་དང་། ཁང་པ་མེད་མཁན་ཡོད་ར་ད་བོད་ལས་འགུལ། ཁོང་ཚོ་ལ་སྐར་མ་གཅིག་གོ། ཁོང་ཚོ་ལ་ཁང་པ་ཡོད་མ་རེད། ད་འོ་དེ་ཁང་པ་གཞིས་ཆགས་གསར་པ་དེ་གི་ཅིག་བརྙན་ཐུང་དེ་བཟོ་བསམ། ཁང་པ་ག་འདྲ་འདུག་ཨ་ནི་མི་ཚང་ག་ཚོད་འདུག་ཨ་ནི་ས་ཆ་དང་བསྡད་ས་དང་ག་འདྲ་འདུག་འོ་དེ་ཚང་མ་སྟོན་ཡ་ཡིན་རང་ཚོ་ལ། ཨ་ནི་བརྙན་ཐུང་གཟིགས་གཟིགས་བྱེད་རོགས་བྱེད། ད་ལྟ་ང་ནང་ལ་ཡོད། འདི་ངའི་ནང་རེད། ཐབ་ཚང་། ཐབ་ཚང་ཆེ། ཐབ་ཚང་འོ་ཅི་ཅི་ཡོད་ད་ཡང་། མདུན་འདི་གསང་སྤྱོད། Dining hall. དེ་ཡང་ཚོ་མཆོད་བཤམས་རེད་ཡ། མཆོད་བཤམས་བྱས། TV room. ཨ་ནི་དེ་ལ་ད་ཞབས་བརྟན་བྱས་ན་མི་བསྡད་ས་རེད་འོ་དང་ཉལ་ས་དང་ཚང་མ་ཡོད་རེད་ཡ་མཉམ་དུ། ཨ་ནི་ཁོ་ད་ལྟ་ལ་སླེབས་ས་ཟེར་ཡ། ཕ་ནས་སློབ་གྲྭ་ནས། ཨ་ནི་ད་ང་བཤད་དེ་ཉི་མ་ག་ཚོད་གོང་ཟེར་ཁྱོད་ཚོ། ཉི་མ་10་གོང་ཟེར། ཉི་མ་10། ད་ང་ཚོ་ག་པར་རེད། ཧ་མ་སོང་། བུམ་ཐང་འགྲོ་ཡ་མ་རེད། ཨ་མ་ཚོ་འགྲོ་མ་རེད། བུམ་ཐང་ལ་སུའི་ནང་ཡོད་རོ་འོ་དེ་ལ་ད། ང་ཚོ་ཨ་ནེ། ཨ་ནེ་མ་རེད་ད་ཨ་བོ་ལབ་ར་བོ། ཨོ་ག་རེ་ན་ཡིན། ཨ་བོ་ནང་ཡོད་རེད་ཨ་ནེ། ཨ་ནེ་ད་ལྟ། ད་ང་ད་ལྟ་དེ་ཅ་ལག་པེ་ཀིང་བྱེད་ཡིན་པ། དེ་ང་དང་རང་གི་བུ་ཞིག་ཅ་ལག་པེ་ཀིང་བྱེད། ཨ་ནི་སྐྱེ་དམན་དང་ཁོང་ཚོ་བྱེད་ཡོད། ཁོང་ཚོ་ཁོ་རང་ཚོ་པེ་ཀིང་བྱེད་ས་ཟེར་བ་དེ་དུས་འགྲོ་ས་སོ། ཨ་ནི་ད་ང་ཚོ་གཉིས་ཀྱིས་ཅིག་ཅ་ལག་པེ་ཀིང་བྱེད་ཡིན་ཨ་ནི། ཨོ་ཁེ། ཆར་པ་དུས་ཚོད་དཔེ་བརྒལ་འདུག་ད་དེ་ལ་ད་ལྟ་ང་དེ་ལ་ཡོད་ག་ལ། མན་ཌི་བ་ཇུ་ར། མཉམ་དུ་ཙུ་ཀི། མིང་ག་རེ་ཙུ་ཀི་ར། ཐུ་ཆེན། ཐུ་ཆེན་མ་ན་ལི་བ་ལ། ཨ་ནི་དེ་ཐུ་ཆེན་སྤུ་གུ། ཙུ་ཀི། ཙུ་ཀི་དང་ང་བ་ཞིག་ཡོད་མཉམ་དུ་རོགས་པ་ཡོད། ཁེ་ད་ང་ད་ལྟ་ང་ཚོ་ཇ་བཏུང་བ་ལ་ཡིན་པ། གནམ་གཤིས་གྲང་མོ་འདུག་ངས་ཅི་མོ་འདྲ་དེ། གྲང་མོ་འདུག་ད་ང་བ་ཤེས། ཙུ་ཙུ་ནམ། གལ་སྲིད་ང་ཚོ་བུམ་ཐང་ཞེས་བོད་པ་གཞིས་ཆགས་གསར་པ་སླེབས་ན་ལམ་ཁ་དེར་མ་འགྲོ་ར། མན་དི་ལིར་དི། དེ་ལ་བོར་ལྗང་གུ་ཅིག་མི་དེ་བོར་སྔོན་པོ་བཟོ་ཡ། ཀུ་ལུ་མ་ན་ལི་ཨེར་པོར་ཊི་མི་དེ་དེ་ནས་མ་འགྲོ་ན་ཀུ་ལུ་མ་ན་ལི་ཨེར་པོར་ཊི་ལི་ར་ཡ། དེ་ནས་མ་ཕ་མ་འགྲོ་ཟེར་དེ་ནས་ཡ་སི་ཡ་ལམ་ཁ་སི་ཡོད་རེད་ཡ། དེ་ནས་མ་འགྲོ་རེད་ཡ། དེ་ནས་མ་འགྲོ་ར། དེ་ལིར། ང་ཚོ་བོད་པ་གཞིས་ཆགས་གསར་པ་ཟེར་རེད། འོ་དེ་མ་ལམ་ཁ་ལི་རེད་ལ། ད་ངས་སྟོན་འོ་ར་རང་ཚོ་ལ། འདི་མ། ཤོད་ན། ང་ལ་ནི་ནང་ལ། ནས་ལ་ནས་དེ་ཤེས་ག་ནས་འདི་ལ་གུ་རུ་ངུ་དེ་ས་ར། དེ་ཤེས་ག་ག་རེ། ཨ་ནི་དེ། ལམ་ཁ་ཧོན་འགྲོ་རེད། བུམ་ཐང་འགྲོ་ན་བོད་པ་གཞིས་ཆགས་གསར་པ་ཞིག་ཧོན་འགྲོ་ད། འདི་བོར་འདི་རེད་ལེ། འདི་ནས་ཡར་འགྲོ་ར་མ་ན་ལི་ལི་རེད། ཀུ་ལུ་མ་ན་ལི་ཡོད། དེ་འདི་རེད། ཀུ་ལུ་མ་ན་ལི་གི་དེ་ཨེར་པོར་ཊི་གི་དེ་ཡོད། འདི་ནས་མར་འགྲོ་ར་ཨེར་པོར་ཊི་རེད། འདི་ལམ་ཁ་འདུག་མི་འདི། འདི་ལམ་ཁ་ཏྲ་པྲ་སི་འདུག་ནོ་ཡང་གོ་ནོ་ཡང་གོ་ཀ་མ་ཅི་གོ། འོ་དེ་ལམ་ཁ་དེ་འདིར་ད་ང་ཚོ་བོད་པ་གཞིས་ཆགས་གསར་པ་ཞིག་འདུག་འོ་དེ་ལམ་ཁ་འདི་མར་འདུག་རེད། ཁེ། ད་ཡང་རང་ངས་རང་ཚོ་ལ་གཏོང་གི་ནོ་ཆུ། ནོ་ཡང་འདི་ཆུ་ད། དམིགས་བསལ་ཡོད་དེ་ལ་སིན་ཡོད་སྙིང་རྗེ་མོ་རེད་ད་མཐོང་སོང་སིན། སིན་ཡོད་སྙིང་རྗེ་མོ་དེ། རི་བབ་ཏོ་ཅིག་རེད་ཡ་དེ་ལ་རི་བབ་ཏོ་ཅིག་ཕ་ཡི་ལམ་ཁ་དེ་ལམ་ཁ་ཅིག་གླིང་མི་དེ། དེ་འགྲམ་ནས་ལམ་ཁ་ཅིག་ཡོད་ར་དེ་ནས་དེ་ལྟ་ཡི་ར། དེ་ལ་བོད་པ་ཅིག་དེ་ལི་རེད་ཁང་པ་ར་ཐུང་རེད། འདི་མང་ཆེ་བོད་པ་ཁང་པ་རེད། ཕ་ཡི་ཁང་པ་སེར་པོ་རེད་ཟེར་མི་འདི་སྔོན་མ་འདི་རེད། སྔོན་མ་ད་སློབ་གྲྭ་ར་འདི་ཙ་ལ། འདི་ཙ་ལ་ང་ཧོང་མེད་ད་ལྟ་འདི་ས་ད་ལྟ་གནས་སྐབས་འདི་ལ། བོད་པ་གསར་པ་ནི་འདི་འོག་རེད་ཡ་སྙིང་རྗེ་ཁང་པ་མི་སྒེར་ཞུ། ཉི་མ་ནི་ད་ཀི་ར་ཡ་སྡོད་དགོས་རེད། ཀི་ར་ཡ་སྡོད་དུས་ཙམ་པ་ཡོད་དཀའ་ལས་ཡོད་རེད་ཡ། འོ་དེ་རེད། ཁང་པ་མེད་རྒྱུ་དེ་ཚོ་བདེ་བོ་མ་རེད་དེ་ལ། ཁང་པ་མེད་ཀྱི་སྔོན་མ་ཁང་པ་ཡོད་མ་རེད། ཨ་ནི་ང་ཚོའི་བསྡད་ས་དེ་བིར་ལི་ལི་གྲོང་སྡེ་རེད་ཡ། ང་བིར་ལི་ལི་ལ་བསྡད་ཀྱི་ཡོད། ང་ཚོ་སྔོན་མ་ད་སྐྱེ་དམན་བོད་ནས་སླེབས་ཀྱི་རེད་ཡ། འོ་དེ་ཡི་བཀའ་དྲིན་ནི་ཨ་ནི་ང་ལ་ཁང་པ་རག་ཡོད་རེད་ཡ། ང་སྔོན་མ་ཆུང་ཆུང་ནས་ཀི་ར་ཡ་བསྡད་ཀྱི་ཡོད། ཀི་ར་ཡ་ཡོད་གོང་ཆེན་པོ་འདུག་དེ་ཀི་ར་ཡ་རྩིས་སྐད་གྲགས་ཡོད་གོང་ཆེན་པོ་པེ་ཤ་ཞེ་མང་པོ་འདུག་དེ། འདི་ལ་སོ། ད་བོད་ནས་སླེབས་ཀྱི་རེད་ན་ཐོ་རྒྱབ་ར་གཞུང་ལ་ཐོ་རྒྱབ་ཨ་ནི་ཁང་པ་དེ་རག་འདུག་ད། ལོ་ཁ་ཤས་སྒུག་ར། ཨ་ནི་ཁང་པ་རག་འགྲོ་གི་རེད། ཨ་ནི་གལ་སྲིད་རང་ཚོ་ལ་ཁང་པ་མེད་མཁན་བྱུང་ན། བོད་ནས་སླེབས་ཀྱི་ལ་ཡིན་ད་དམིགས་བསལ་གྱི། ཐོ་རྒྱབ་ཨ་ནི་ཁང་པ་ག་བ་ནས་རག་འགྲོ་གི་རེད་ཡ། སེམས་ཤུགས་མ་ཆག་པ་བྱས་ཏིས་ཁ་ལོ་ཁ་ཤས་སུ་སྒུག་དགོས་ཐུག་གི་རེད་ད། ཨ་ནི་ག་འདོད་དཀའ་ལས་རྒྱག་དགོས་ཐུག་གི་རེད། ཨོ་ཁེ། ཨ་ནི་ད་ངས་རང་ཚོ་ལ་ནང་ལོགས་འགྲོ་ས་བྱ། ནང་ལོགས་འགྲོ་ས་ངས་ལམ་ཁ་གཏོང་གི་འདུག་ཆུ་བོ། ནོ་ཡ། འདི་ངའི་བུ་མོ། བུ་མོ་མཛེས་མ་དེ་རེད་ལེ། བུ་མོ་མཛེས་མ་སྟེར་གོ་ཅི་ཡོད་རེད་ལེ། རྒྱགས་པ་བེག་པེ་ཆུང་ཆུང་ཅིག་ནས་དེ་ད་ད། དེ་ཤི་དུ་ཤི་ད། ལོ་ག་ཚོད་རེད། ལོ་9། ལོ་9་མ་རེད་ལོ་8་རེད། ལོ་9་རེད། ཨ་མ་གི་ལོ་ད་ད་ན་ལོ་9་རེད་ལགས། འཛིན་གྲྭ་ཚོད་འཛིན་གྲྭ། འཛིན་གྲྭ་གསུམ་པ། རེད། ཏིས་གཞུག་མ་ཆར་དུས་ཏིས་དཀའ་ལས་དེ་ཚར་ཡོད་ལམ་ཁ་དེ་ཏིས་འདི་དོ། ལམ་ཁ་ནང་ལོགས་ཏིས་འཛུལ་དུ་ཡོད། ཨ་ནི་ད་ངས་ལམ་ཁ་དོ། རང་ཚོ་ལ་སྐད་ཆ་མང་པོ་མ་བཤད་པ་བྱས། ཁ་ཐུག་སྐོར་ངས་ལམ་ཁ་སྟོན་འོང་མ་རེད། འདི་ཅོག་ལྡི་ལི་རེད། ཅོག་ལྡི་ལི་ར། རའིཊ་འགྲོ་མོ་འགྲོ་ད། རའིཊ་འགྲོ་ས། རའིཊ་འགྲོ་ས་མ་ལམ་ཁ་གཞན་པ་ག་རུ་ལེཕ། ཨོ་ཁེ། ད་སླེབས་སོང་། བོད་པ་གཞིས་ཆགས་གསར་པ་དེ་ཡ། ད་ངས་གཏོང་ཁོ་རང་ཚོ། ད་དེ་མེན་གེ་ཊི་རེད་ཡ། མིང་ད་ག་བོ་བྲིས་མི་འདུག་མི་སེ་གི། མིང་རྗེས་ལ་སྐད་ཆ་དྲིས་ན་ཧ་གོ་འདུག་མིང་དེ་མིང་དེ་ཆོག་མིང་དེ་ལ་བྲིས་མི་འདུག་མིང་དེ་ལ་བྲིས་མི་འདུག་ལ་གེ་ཊི་འདི་རེད་དེ། ནང་ལ་མ་གེ་ཊི་འདུག་གཞིས་ཆགས་གསར་པ། བཱས་ཀེཊ་གྷ་རའུན་ཌི་པེ་བོར་ད་དལ་མི་སྲིད། ཕ་གི་ལ་ཚོན་འདྲ་བཏང་འདུག་ཕ་གི་ལ་ཚོན་འདྲ་བཏང་འདུག་ད། ཨོ་ཁེ། འདི་ལ་མི་ཚང་ཁ་ཤས་བསྡད་འདུག་ཡ། ཚོན་འདྲ་བཏང་། ཊུར་ན་མེན་ཊི་རྩེ་ཡིན་ད་ཚང་མ་འདི་ལ། བོལ་རྩེ་རེད། བོལ་རྩེ་རེད། བོལ་རྩེ་མི་ཁ་རྩེ་ཡིན་པས། བཱས་ཀེཊ་གྷ་རའུན་ཌི་སྙིང་རྗེ་མོ་ཟེར་ད་འདི་ལ་དམིགས་བསལ་གྱི། མཉམ་དུ་དེ་ཕུཊ་བོལ་གྷ་རའུན་ཌི་འདུག་ཊུར་ན་མེན་ཊི་རྩེ་ཡིན་ཟེར་ད་འདི་ལ། དེ་དེང་སང་དེང་ཞོགས་ཀས་རང་པེན་ཊིང་བཏང་ཡིན་ཟེར་པ་ཅི། ལས། དེ་རིང་ཞོགས་ཀས་མ་རང་མ་རེད། ཇོ་ནས་གང་འདྲ་ཞིག་རེད། དེ་བཱས་ཀེཊ་རྩེ་ཤེས་ཀྱི། རང་ཤེས་མེད། པེན་ཊིང་ཡག་པོ་བཏང་ཡིན་ཟེར། པེན་ཊིང་རྩ་བ་བཏང་ཟེར། ཨ་འདི་རུ་ཡིན་ད་བྱས་ཚེ་ཡག་པ་ཅིག་ཡིན་ད་མ། གཟའ་ཉི་མ་རེད་ད། ཨ་ལེ་ལེ། ག་ཊུར་ན་མེན་ཊི་རྩེ་དགོས་རེད། དེ་ཚོ། དེ་ཚོ། ཊུར་ན་མེན་ཊི་མ་རེད་ད། ང་ཚོ་ཐང་གི་ཚོད་གཉིས་པ་རེད་ད། ཨ་ཕ་ངེད་ཚོ་ངོ་ཤེས་གི། ངོ་ཤེས་གི་ཡོད། ཡིན་ན་ང་ཚོ་གྲོགས་པོ་རེད། ང་ཚོ་བཅཔན་གྲོགས་པོ་རེད་ད། བཅཔན་གྲོགས་པོ། ཁྱེད་རང་དེ་གམ་ཟེར་ར་དུས་སྟོན་གྲོགས་པོ་རེད་ལ་ཡ་ཅོ། དམིགས་བསལ་གྱི་དེ་ལ་ཕུཊ་བོལ་གྷ་རའུན་ཌི་ཡག་པོ་དེ་ཡ། ཕུཊ་བོལ་དེ་བས་བཟོས་རེད། དེ་བཟོས་རེད་རྩྭ་དུ་བས་ར། རྩྭ་གང་ཚ་གཏུབ་ར། ཨོ་ཁེ། རྩྭ་དེ་པུ་ར་གཏུབ་པས་རེད་ར་ཟིན་ཡོད། ད་ལྟ་དེ་རྩྭ་རིང་པོ་རིང་པོ་འདུག་དེ་ལ་ཡ། རྩྭ་རིང་པོ་རིང་པོ་ཡོད་དུས་ཙམ་པ་རྩྭ་དེ་ཚང་མ་གཏུབ། ཨ་ནི་ཕུཊ་བོལ་ཡོད་རེད་ལ། པོ་སི་དེ་དུ་ཐུང་དེ་པོ་སི། པོ་སི་ཨ་ནི་པོ་སི་དེ་རྩིས་བཏང་ར། སང་ཉིན་ཊུར་ན་མེན་ཊི་ཡོད་ད། སང་ཉིན་སྟོན་འོ་ར་རང་ཚོ་ལ། མེན་གེ་ཊི་དེ་དུ། སུ་མིང་པུལ་ཡོད་ཙམ་ཟེར། སུ་མིང་པུལ་ཡོད་རེད། སུ་མིང་པུལ་བཏང་རེད། ཧ། མཐོང་ཟེར་ཁྱོད། སུ་མིང་པུལ། སུ་མིང་པུལ་མཐོང་སོང་། འོ་ནི་པུ་ལ་ཆུ་པུ་ར་ཚོ་རེད་ཤག་ག་ཡོད་རེད། ནི་ཤུ་ད། ཧ་གོ་ཡ། ལམ་ཁ་ཡོད་རེད། ལམ་ཁ་ཡོད་རེད། འགྲོ་ལམ་ཁ་ལྟ་ག་རུ་སུ་མིང་པུལ་ལྟ་ག་རུ། ནང་དུ་རྒྱ་པུ་ལོ་ལ་ཡོད་རེད། སྙིང་རྗེ་མོ་འདུག་ད་ཡ་ནས། འདི་ལ་ཚོན་ཁྲ་འདྲ་བོ་བཏང་ར། གཙང་མ་གཙང་མ་བཟོས། རྩིས་བཏང་། ཧྥི་རི་རེད། ད་དུག་ལོག་པི། དུག་ལོག་པི་དུ་སོ་སོ་རུ། འདི་ནང་ལོགས་ལ་འདི་ཡོད་ས་རེད་ད། ཊོ་ཊོ་ཊའིས། ཊོ་ཊོ་ཊའིས་རུས་སྦལ། ཕལ་ཆེར་དེ་གཙང་མ་བཟོས་ན་ལམ་སང་ཉི་མ་གཉིས་ན་ཉི་མ་གཉིས་འགོར་ས་རེད། དེ་གཙང་མ་བཟོས། ཉི་མ་གཉིས་གསུམ་སུ་འགོར་ས་རེད་གཙང་མ་བཟོས། ང་ཚོ་གཙང་མ་བཟོ་རུ་རོགས་པ་བྱེད་ཨ་ལ་གོ་ལོ། ཉི་མ་ཉི་མ་སྦྱིན་སར་ཕལ་ཆེར། ཉི་མ་ཉི་མ་ཡོད་ཀྱང་། ཉི་མ་ཧ་ལ་བར་ད་ཉི་མ་སློབ་གྲྭ་ག་ཅི་ཡོད། སློབ་གྲྭ་སྤུ་གུ་འདྲ་བོ་དང་དགེ་རྒན་གཟུགས་པོ་བཀྲུ་གི་ཟེར་ར་དེ་ལ། ད་དེ་དེ་རེད་ལེ། ང་ཚོ་བུམ་ཐར་ག་དེ་ཚོགས་པ་ག་དེ་གཞིས་ཆགས་གསར་པ་ག་དེ་གང་མ་བཏང་ན་ཨེ་འདི་རོ་ཅོ་ར། དེ་ཕུཊ་བོལ་གྷ་རའུན་ཌི་ཆེ། བྷ་སི་ཀེ་ཊི་གྷ་རའུན་ཌི། དེ་རིང་གནམ་གཤིས་ཡ་ཡི་ཚ་བོ་འདུག། འདི་ནི་མ་མེན་རོཌ་ལི་རེད་ཡ། འདི་ལ་ང་མེན་ཅི་འདི་མ་འགྲོ་ར། ཁབ་ཏུ་ཕ་ལི་རེད། ངས་ད་ཅི་རང་ཚོ་དང་ངས་དང་པོ་ཉིད་ལ་གཅིག་སྟོན་མ་ཟེར་བོར་ཌི། ཀུ་ལུ་མ་ན་ལི་ཨེར་པོར་ཡོད་ཡ། བོར་ཌི་འདི་ལི་རེད་ཡ། འདི་ནི་མ་འདི་ལྟར་ར་ཐུང་གོར་ནང་དེ་ཡ་ཡོད་ཉེ་བོ་ཐུང་གོར། འདི་ནི་མ་འགྲོ་ན་ཕ་ལང་ཀ་ཡོད། མོ་ཊ་ལང་ཀ་ཡོད་རེད་ཡ། མོ་ཊ་དང་སྦག་སྦག་ལང་ཀ་འདི་ཕ་ནི་མ་འགྲོ་གོ་རེད། ཕ་ནི་བྱས་འདི་དོ་ཀུ་ལུ་མ་ན་ལི་ཨེར་པོར། འདི་ནི་མ་ཁབ་ཏུ་ཕ་ཡོང་གོ་ར། ཚུ་ལི་ར་ལེ་ཚར་འདི་ཁབ་ཏུ་གེ་ཊི་ལི་རེད། སྐར་མ་2་ལང་ཀ་རེད། མེན་རོཌ་ཊུ། ཨ་ནི་གཞིས་ཆགས་གསར་པ་ཅིག་ཡ་བུམ་ཐར་སྙེ་མ་སློབ་གྲྭ་ར་འོ་དེ་ཅིག་ད་ད་ལྟ་སློབ་གྲྭ་དེ་ཕར་ས། ཨ་ནི་རང་ཚོ་ལ་འགྲེལ་བཤད་ཆུང་ཆུང་ཞིག་རྒྱག་དགོས་ར། དེ་ལ་མི་ཚང་ཕལ་ཆེར་45་ཡང་ན་50་ད་ཨེ་ཀམ་ཟེར་གི་རེད། ང་རང་བསམ་ཚུལ་ཡིན་ད། ཤོར་མེད་ད་ཨེ་ཀམ་ཟེར་གི་རེད་ཡ། ང་ཡིན་ན་ད་ཨེ་ཀམ་ལས་མང་ཡོད་ས། ང་ཚོ་བོད་སློབ་གྲྭ་ལ་ར་སྤུ་གུ་དེ་ཚོ་དེ་ལས་མང་ཡོད་རེད། 60 70་རེད། ཨ་ཙི་སྤུ་གུ་ལ་ངས་སྤུ་གུ་ལ་མེད་ད། ངས་མི་ཚང་ལས་མི་ཚང་། ནང་མི་གཅིག། མི་ཚང་མང་པོ་དཔེ་འདུག། ནང་མི་གཅིག་ལ་ནི་ཧ་གོ་བ་ནང་གཅིག་དཔེ་ཆ་ན་ང་ཨ་མ་ཁྱོད་ཨ་བོ་ཡོད་ར་ཨེ་འདི་རོ། ནང་གཅིག་གི་ཞིག་ཡོད། ཨེ་འདི་རོ་ཕལ་ཆེར་མི་ཚང་45་ཡིན་ན་50་བཟོས་ས་རེད་ཡ། ཨ་ནི་འདི་ལ་མཚོ་པད་མ་ག་དེ་མི་ཚང་ཕལ་ཆེར་30་ཡོད་ན་35་ཞུ་གི་རེད། ཨ་ནི་ཀུ་ལུ་དང་མ་ན་ལི་ག་དེ་ཕལ་ཆེར་10་12་ཨེ་ཀམ་ཟེར་གི་རེད། ང་རང་བསམ་ཚུལ་ལན་ད་ཡང་ཤོར་མེད་ད་ཡང་རང་ཚོ་ཡང་འདྲ་མི་འདྲ་མ་ལབ་ཅིག་ལས་ཅོ། ཨ་ནི་གནམ་གཤིས་དཔེ་ཡག་པོ་འདུག། ཞོགས་ཀས་དགོང་དག་ཡོད་གྲང་མོ་འདུག་ཡ། ཉིན་གུང་ཏག་ཏག་འདུག། ཨེ་ཀམ་སི་ཀི་ཚ་བ་མི་འདུག། གནམ་གཤིས་འདུག་ཡག་པོ། མ་ན་ལི་གནམ་གཤིས་འདུག་སོ་ལ་རེད་པ། དེ་ག་ལ་དེ་ག་ལ་བསྡད་ས་ཡོད་ཡག་པོ་འདུག། དམིགས་བསལ་ཡོད། གུ་ཡངས་པོ་ཡོད། གུ་ཡངས་པོ་རྩེད་མོ་རྩེ་ས་དཔེ་ཡག་པོ། ཕུཊ་བོལ་རྩེ་ས། བྷ་སི་ཀེ་ཊི་རྩེ་ས། ཨ་ནི་ག་བ་འགྲོ་ན་ག་རུ་ད་འགྲོ་ན་ལས་སླ་པོ་འདུག། དེ་ནས་མ་ན་ལི་འགྲོ་ན། སོ་སོ་མོ་ཊ་ན་ཕལ་ཆེར་སྐར་མ་40་50་ཙམ་སླེབས་ཀྱི་རེད་ཡ། ཆུ་ཚོད་1་པོ་ར་ལ་སླེབས་ཀྱི་རེད་མ་ན་ལི། བྷ་སི་ན་འགྲོ་ན་ཆུ་ཚོད་1་འགོར་གྱི་རེད། ད་ནི་ང་ཚོ་སོ་སོ་མོ་ཊ་ན་འགྲོ་ན་སྐར་མ་40་ན་སླེབས་འགྲོ་རེད། སྐར་མ་40་45་ན་སླེབས་འགྲོ། ཨ་རམ་སེ་སླེབས་འགྲོ་རེད་ཡ། ཨ་ནི་འདི་རྒྱབ་ལོགས་ལ་བིའུ་ཅིག་ཡོད་རེད་ད་དེ། ཨེར་པོར་ཊི། དགོང་དག་དེ་གནམ་གྲུ་དང་བབས་ཀྱི་རེད། སྙིང་རྗེ་མོ་མཐོང་གི་རེད་ཡ། གློག་འདྲ་འབར་རེད་ཡ། སྙིང་རྗེ་མོ་དཔེ་རེད། དེ་འདི་འཕུར་གྱི་མ་རེད་ད་དེ་ཤི་ད། ད་གཅིག་པ་ར། གནམ་ཐང་ཕ་གི་རེད་ཡ། གནམ་ཐང་དེ་ཕ་གི་དེ་རེད། འདི་ནི་མ་ནི་བབས་ཀྱི་རེད། འདི་ནི་ཕ་ལི་རེད། ཨོ། ཨོ་མ་གནམ་གྲུ་ཨེ་རེད་ཟེར་ནས་འཕུར་གྱི་རེད། ཧེ་ལི་ཀོབ་ཊར་རང་འཕུར་གྱི་རེད། ཨ་ལེ། ཞི་མ་ཚོན་སྣང་ནི་མི་འདུག། བུ་མོ་ཞིག་འདུག་ཨ། འོ་ཚོན་སྣང་གི་མ་རེད། ཧེ་ཧེ་ང་ལ་ང་ ཨ་ལེ། འོ་དེ་ག་ལ་རེད། འོ་དེ་འདི་རེད། ཆུ་སྟོན་གྱི་རོ་ཡིན་ས་ར། ཆུ་སྟོན་གྱི་དང་ཇ་སྟོན་གྱི་རོ། བུ་མོ་བ་སི་ཀེ་ཊི་རྩེ་གི་མ་རེད། བ་སི་ཀེ་ཊི་རྩེ་གི་མ་རེད་བུ་མོ་དེ། བུ་མོ་དེ་ག་རེད། ང་ཚོ་ཕ་གིར་གཞས་ལབ་དགོས་ར་ར་མ་ནི་དོན་ཚ་དང་ར། གཞས་ར་མི་ཡོད་དགོས་ལ། ཨོ་ཁེ། ད་སྐད་ཆ་མང་པོ་མེད་པ་བྱས་བྱས། ཨ་ནི་བརྙན་ཐུང་འདི་འདི་རང་མཚམས་བཞག་ཡིན། ཨ་ནི་རང་ཚོ་འཁྱམ་འཁྱམ་ཤོག། གལ་སྲིད་རང་ཚོ་འགྲོ་མྱོང་མེད་ན་བུམ་ཐང་ལ་ཡོད། གཞིས་ཆགས་ནང་ལོགས་ལྟ་ས་ཟི་དང་ག་འདྲ་འདུག། སྐྱིད་པོ་འདུག་ཡ། ང་ནི་ཡོད་སྐྱིད་པོ་བྱུང་སོང་། ག་ལ་རེད། མི་སྲིད་ཀྱི་གུ་ཡ་ཡོད་ཡང་པོ་འདུག་ཡ།